སྐུ་མཆེད་གཉིས་ཀ་མན་ཆད་མ་བཙན་སྲུང་གཉེར་གྱི་ཡུལ། ད་འགྲམ་གི་ཟུར་ནང་ལྟར་གཉེར་གི་ཡུལ་དེ། ཨོ། གཉེར་གི་ཡུལ་དེ་མ་རེད། ལྷོ་ཁ་གི་གཉེར་གི་ཡུལ་དེ་ཡིན་གྱི་རེད་གོ། ཨོ་དེ་ཡིན་གྱི་རེད། ལྷོ་ཁ་ས་གི་གཉེར་གི་ཡུལ་དེ་ཡིན་གྱི་རེད། དེ་བཞུགས་སུ་བཅུག་ཅེས་བྲིས་འདུག་པའི་གཅུང་བཙན་སྲུང་བྱ་བ་ཟིག་ཀྱང་འདུག་ཟེར་བ། ད་ལྟའི་ལོ་རྒྱུས་ཞིབ་ཅིང་ཕྲ་བ་ཟིག་མི་གསལ་གོ། གཅུང་བཙན་སྲུང་བྱ་བ་ཟིག་ཀྱང་འདུག་པ་དེ་དག་གི་ལོ་རྒྱུས་ཀྱང་རྩད་གཅོད་པར་བྱའོ་ཟེར། དགེ་འདུན་ཆོས་འཕེལ་གྱི་སྲོང་བཙན་ན་སྤུན་ཆུང་བ་ཟིག་ཡང་ཡོད་ཚུལ་དེའི་ལོ་རྒྱུས་དེ་གི་ཅིག་ཨེ་ཤེས་ད་ནི་གསལ་ཟིག་བྱེད་དགོས་གི། ཨོ་དེ་གསུང་གོ། དེ་ལྟར་ཀོང་ཇོ་བྱོན་པའི་ལོ་དང་སྲོང་བཙན་འདས་པའི་ལོ་གཉིས་ནི་རིམ་པ་བཞིན། ད་དགེ་འདུན་ཆོས་འཕེལ་གྱིས་ད་རུང་ཁ་ཉིན་སྲོང་བཙན་གྱི་འདས་ལོ་འཁྲུངས་ལོ་གི་སྟེང་རྟོག་དཔྱོད་ཚུ་ཡང་བསྐྱར་ཡེད་གོ་གི། གོང་ནས་རྟོག་དཔྱོད་ཐེངས་མ་གཅིག་ག་བུད་སོང་ནི་རེད། ད་གི་ཅིག་དེའི་སྐོར་ན་ཕལ་ཆེར་མང་ཆེ་བ་ཚོ་བཤད་སོང་ནི་རེད། ད་འདི་ནས་དག་སོང་གོ། ཀོང་ཇོ་བྱོན་པའི་ལོ་དང་སྲོང་བཙན་འདས་པའི་ལོ་གཉིས་ནི་རིམ་པ་བཞིན། ལྕགས་གླང་དང་ལྕགས་བྱི་ཡིན་པ་ལོ་རྒྱུས་ཐམས་ཅད་ཁ་མཐུན་ཞིང་། ཀོང་ཇོ་དེ་ལྕགས་གླང་གི་ལོ་ཡར་ཡོང་ནི་རེད་ཟེར་གོ་གི། སྲོང་བཙན་དེ་ལྕགས་བྱི་གི་ལོ་འདས་ནི་རེད་ཟེར་ལོ་རྒྱུས་ཐམས་ཅད་ཁ་མཐུན་གི། དེ་གཉིས་བར་ལོ་དགུ་ཡོད་གི་ར། ལྕགས་གླང་དང་ལྕགས་བྱི་གཉིས་ཀ་བར་ལོ་རྟགས་གི་ལོ་དགུ་ཡོད་གི། གོང་འོག་གི་རྒྱལ་རབས་འདི་གཉིས་ཀྱང་མཐུན་པས་ཟེར། ད་གོང་གི་ཆི་ཟེར་ནས་གོ་ཏུན་ཧོང་གི་མ་རེད་གོ། ཐང་གི་ཡིག་རྙིང་འདི་དག་ཡང་དེ་མཐུན་གི། དེ་ནས་དེ་རྟོག་དཔྱོད་ཅི་ཡང་མི་དགོས་པ་ཟིག་རེད། འོན་ཀྱང་འཁྲུངས་པའི་ལོ་ནི་གླང་ཡིན་པར་ལོ་རྒྱུས་མང་རུ་བཤད་ཀྱང་གླང་དེའི་དབང་ཐང་དང་དེའི་ལོ་སྐོར་གང་ཡིན་པ་ལ་མཁས་པ་རྣམས་མི་མཐུན། སྲོང་བཙན་དེ་གླང་གི་ལོ་ཟིག་འཁྲུངས་ནི་རེད་ཟེར་གྱི་ད་ཁྱི་གི་ལོ་ཟིག་འདས་ནི་རེད་ཟེར་གྱི་དེ་མཁས་པ་ཐམས་ཅད་ཞལ་མཐུན་གི། ད་དེའི་གླང་གི་ལོ་སྐོར་ལོ་རྟགས་མི་མཐུན་གི་ཟེར། ལྔ་པ་ཆེན་པོ་དང་འགོས་ནི་ས་གླང་དུ་བཞེད་ཟེར། ད་ལྔ་པ་ཆེན་པོ་དང་འགོས་ལོ་ཙཱ་བ་གཉིས་ཀྱིས་ས་གླང་ས་གླང་རེད་ཟེར་གོ་གི། བུ་སྟོན་སོགས་ཀྱིས་མེ་གླང་དུ་གསུངས། ལྷག་པར་འགོས་ཀྱིས་གླང་དེ་60སྐོར་སྔ་མའི་ས་གླང་དུ་བྱས་ནས་སྲོང་བཙན་དགུང་ལོ་82བཞུགས་པར་གསུངས། ད་འགོས་ལོ་ཙཱ་བ་གཞོན་ནུ་དཔལ་སྤྱིར་བཏང་དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་ཀྱི་ཐད་ནས་ཧ་ལས་པ་གི་སོ་ཡིན་ན་གཙིགས་སུ་འཛིན་ནི་རེད། ད་ལོ་རྒྱུས་སྨྲ་བ་ཀུན་གྱི་གཙུག་རྒྱན་ཟེར་ནི་རེད། ད་འདིའི་ཐད་ནས་ད་འགོས་ལོ་གི་ཞིག་ཟིན་ནོ་ཟིག་ཆེ་ཟིག་བཞག་གོ་གི་ཟེར་གོ། གང་རེད་ཟེར་ན། ད་གི་ཅིག་གིས་60རབ་བྱུང་གཅིག་60ཐམ་པ་ར། ལོ་60ཐམ་པ་རེད། དེའི་གི་རྩིས་རྟགས་གི་ཐོག་ནས་བཤད་ཚིག་གི་འགོས་གི་སྲོང་བཙན་སྒམ་པོ་དེ་ས་གླང་ཟིག་འཁྲུངས་ནི་རེད་ཟེར་གོ་གི་ཟེར། དེ་ས་གླང་ཟིག་འཁྲུངས་ནི་ཟེར་མི་ཚད་དེའི་ས་གླང་དེ་617གི་ལོ་གི་ས་གླང་དེ་མ་ཡ་དེ་ནས་60སྐོར་སྔ་མ་བརྩིས་དེ་ནི་ས་གླང་རེད་ཟེར་གོ་གི་ཟེར། དེའི་མི་ཚད་སྲོང་བཙན་དེ་དགུང་ལོ་82བཞུགས་ནི་རེད་གསུངས་ཟེར། སྤྱིར་བོད་ཀྱི་ལོ་རྒྱུས་རྙིང་བའི་རིགས་ལ་གླང་སྟག་སོགས་ཀྱི་ལོ་ཙམ་ལས་ལོ་ཁམས་བཤད་པ་ཡེ་མེད་པས་རབ་བྱུང་དང་པོ་ཡན་གྱི་ལོ་ཚིགས་རྣམས་གཏན་ལ་འབེབས་ཚེ་ལོ་རྒྱུས་ཤིན་ཏུ་མང་བོ་བསྡུར་ནས་བཤད་དགོས། ཡང་དག་པར་ནི་འགོས་ལོ་ལྟ་བུའི་མཁས་པ་མ་གཏོགས་སུས་ཀྱང་མི་ནུས་ཟེར་ནི་རེད། འགོས་ལོ་དགེ་འདུན་ཆོས་འཕེལ་གྱི་གདེང་འཇོག་ཚད་མཐོན་པོ་ཡོད་པ་ནི་རེད། བོད་ཀྱི་ལོ་རྒྱུས་རྙིང་བ་འདི་ཆ་ག་རྩོམ་དུས་ན་འདི་ཆ་ག་རྩོམ་སྲོལ་ཟེར་ཡོད་གི་ཟེར་ག། གླང་སྟག་དེ་མོ་ཟེར་ནི་ད་ལོ་རྟགས་བཤད་རྒྱུ་མང་གི། དེའི་ལོ་ཁམས་དེ་རྩ་བ་ཉིད་ནས་འབྲི་རྒྱུའི་སྲོལ་མེད་གི་ཟེར། དེ་མེད་དུས་རབ་བྱུང་དང་པོ་མར་ནང་ནས་ལོ་ཁམས་གི་འབྲི་རྒྱུ་རྩ་གི། ད་རབ་བྱུང་དང་པོ་ཡར་ནང་སོང་དུས་ལོ་ཁམས་ཆི་ཟིག་ཤེས་དགོས་དུས་ལོ་རྒྱུས་མང་ང་ཟིག་བསྡུར་ནི་མ་བལྟས་དུས་ཞིབ་མོ་བཤད་མི་ཐུབ་གི་ཟེར། དེའི་སོང་ཟིག་གི་ལོ་རྒྱུས་ཀྱི་ཐོག་དེ་མོ་གི་སྡུག་རུས་རྒྱག་ནི་དོ་སྣང་ཡེད་ནི་ལོ་ཚིགས་ཞིབ་མོ་རྩོམ་མཁན་འོ་ད་འགོས་ལོ་ལྟ་བུའི་མཁས་པ་མ་གཏོགས་གཞན་པ་ཐམས་ཅད་ད་རང་ར་བར་བ་དེ་རེ་བྲིས་ནང་འཇོག་མི་དེ་མོ་ནན་ཏན་ཡེད་རྒྱུའི་གཤིས་ཀ་མེད་གི་ཟེར་གོ་གི། འགོས་ལོ་ལྟ་བུ་ཟིག་གི་ལོ་ཚིགས་རྣམས་ཞིབ་ཅིང་ཕྲ་བ་བྲིས་མ་གཏོགས་གཞན་སུས་ཀྱང་མི་ནུས་ཟེར། འོན་ཀྱང་ཟེར། འགོས་ཀྱི་བཞེད་པ་ལ་རྣམ་པ་ཀུན་ཏུ་ལུང་ཡག་གླེང་འཇུག་གི་ཚུལ་དུ་བྱས་ན་ནི་མི་རུང་བ་ཡང་རེ་གཉིས་ཡོད་དམ་སྙམ་ཟེར། འགོས་ལོ་དེ་དེ་ལྟ་བུའི་བོད་ཀྱི་ལོ་རྒྱུས་སྨྲ་བ་ཐམས་ཅད་ཀྱི་ནང་ནས་འདྲ་ནི་ནང་ནས་མི་འདྲ་ནི་ཟིག་རེད། མྱི་ནན་ཏན་ཅན་ཞིབ་མོ་ཡག་བཤད་ནི་ཟིག་རེད་ད། འགོས་ལོས་བཤད་ནོ་ཡང་ལུང་ཡག་གླེང་འཇུག་གི་ནང་སྙིགས་ཙམ་ནི་གླེང་ཡིག་སྔ་མ་མཇལ་ར་ཆེན་འདི་ན་འགོས་ལོའི་རྗེས་སུ་འབྲང་རྐྱང་ཡིན་ན་མི་འགྲིག་པའི་གནས་ཆ་ཙིག་ཡོད་གི། འགོས་ལོ་ནོར་བུ་ཟེར་ནི་ཡང་ཡོད་གི་ད་གསུང་གོ་ནི་རེད། དེས་ན་ཟེར། འགོས་ཀྱི་བཞེད་པ་གསལ་བར་བཤད་ན་འདི་ཡིན་ཏེ་ཟེར། ད་འགོས་ཡ་གི་ནི་སྲོང་བཙན་གྱི་འཁྲུངས་ལོ་གི་སྟེང་ནས་འགོས་ཡ་སྐྱོན་བརྗོད་ཡོད་པ་རེད། འགོས་ལོ་སྲོང་བཙན་གྱི་འདས་ལོ་འགོས་ལོ་གཞོན་ནུ་དཔལ་ད་དགེ་འདུན་ཆོས་འཕེལ་གཉིས་འདོད་སྟངས་གཅིག་པ་གཅིག་རྐྱང་རེད། ད་གཙོ་བོ་འཁྲུངས་ལོ་ཐོབ་མ་ཐུབ་ནི་རེད་ར། འཁྲུངས་ལོ། འགོས་ཀྱི་བཞེད་པ་གསལ་བར་བཤད་ན་འདི་ཡིན་ཏེ། དེ་ཡང་ཀའོ་ཙུང་གི་ས་སྟག་ལ་ཁྲི་བཟུང་དུས། ཀའོ་ཙུང་མ་རེད་འདི། ཀའོ་ཙུའུ་རེད་འདི། འདི་ན་ཀའོ་ཙུང་ཟེར་བ་ནི་རེད་མོ། ཀའོ་ཙུའུ་རེད་འདི། ཐང་ཐའེ་ཙུང་གི་ཧར་རྒན་རེད། ཀའོ་ཙུའུ་གི་ས་སྟག་ལ་ཁྲི་བཟུང་དུས་སྲོང་བཙན་དགུང་ལོ་50ལ་ཕེབས། ད་60སྐོར་སྔ་མ་ཆེ་ཡ་ཞོག་ད་ཟེར་གོ་གི། དགེ་འདུན་ཆོས་འཕེལ་གི་ཁྱོད་60སྐོར་སྔ་མ་ཆེ་ཡ་ཞོག་ད། ཐང་ཐའེ་ཙུང་ཕར་ཞོག་ད། ཐང་གི་གོང་མ་ཀའོ་ཙུའུ་གི་ཁྲི་ལོ་དང་པོའི་དུས་སུ་སྲོང་བཙན་ལོ་50ཐམ་པ་ཐོན་འདུག་གོ་གི་ཟེར། ཀའོ་ཙུའུ་གི་རྒྱལ་ས་ལོ་དགུ་བསྡད་འདུག་གི་ཟེར། སྲོང་བཙན་ལོ་59ཐོན་འཇོག་དེ་ནས་ཐང་ཐའེ་ཙུང་ཁྲི་ལ་འཁོད་གོ་གི་ཟེར། ད་དུང་སྲོང་བཙན་གི་ལོ་59ཐོན་འདུག་ག། ཐའེ་ཙུང་གི་ལོ་དགུ་བ་ནས་རྒྱ་བོད་ཀྱི་འབྲེལ་བ་བྱུང་ཟེར། ཐང་ཐའེ་ཙུང་རྒྱལ་ས་འདི་ནི་ལོ་དགུ་གི། ཁྲི་ལོ་དགུ་བ་བོད་དེ་བར་འབྲེལ་བ་བྱུང་དུས་སྲོང་བཙན་ལོ་59འི་ཐོག་བར་དགུ་ནོ་བ་ཞོག་ད་ད་68ད་ལོག་འཇོག་གི། 68ཀྱི་ཐོག་ཐང་བོད་གཉིས་བར་འབྲེལ་བ་གསར་དུ་བྱུང་ནི་རེད། དེ་ནས་བརྩིས་ནས་སོང་དུས་ལྕགས་གླང་གི་ལོ་ཀོང་ཇོ་བོད་ཀྱི་ས་ཆ་བག་མར་བརྫངས་ནི་རེད། ད་དུང་སྲོང་བཙན་ལོ་72ཐོན་འདུག་གི། དེ་ནས་ད་རུང་སྲོང་བཙན་ལོ་དྲུག་གི་ཚེ། ཀོང་ཇོ་བོད་ཀྱི་ས་ཆ་མ་ཐོན་ཟིག་རེད། ད་མ་ཐོན་ཟིག་ན་ད་བཙུན་མོ་དང་དངོས་སུ་མ་མཇལ་ཟིག་ད་ལོ་གསུམ་ཤུལ་སོ་ཟིག་ལོ་དྲུག་འགོར་ར་བསྡད་ན་སྲོང་བཙན་79ལ་ཕེབས་ཚེ་ཀོང་ཇོ་དང་ཞུ་ཟིག་སྲོང་བཙན་ལོ་79འི་ཐོག་ཀོང་ཇོ་ཧྲི་མོ་ལངས་ཟིག་ཟིག་འདིར་འགོས་གི་ཟེར་རྒྱུ་ཡིན་དུས། དེའི་མི་ཚད་བཙན་པོ་གྲོངས་ནས་ཀོང་ཇོ་བོད་དུ་ལོ་31་བཞུགས་པ་བསྡོམས་པས་ཟེར། ད་ལོ་རྒྱུས་སྨྲ་བ་ཐམས་ཅད་ཞལ་མཐུན་ནི་རེད། བཙན་པོ་གྲོངས་ཚར་ཕྱིན་སྲོང་བཙན། ཀོང་ཇོ་ལོ་31་ག་མ་གྲོངས་ཟེར། བོད་ཀྱི་ས་ནས་བསྡད་ཟེར། བསྡོམས་པས་ཀོང་ཇོ་བོད་དུ་ལོ་42་བཞུགས་པ་སོགས་ཡིན་ཏེ་ཟེར། ད་འགོས་ལོས་བཞེད་པ་རེད་ཟེར་ནི་རེད། ད་མི་བདེན་ན་དེ་སྔོན་རང་ལ་ཞིབ་ཏུ་གཟིགས་པར་འཚལ་ཟེར། ད་ཆི་ཟིག་གི་ཁུག་ཟིག་ནས་ཡིན་ཟེར་ན། དེ་ལ་སྲོང་བཙན་འདས་པའི་ལོ་ནི་འགོས་རང་ཉིད་ཀྱིས་ཀྱང་རྒྱའི་ལོ་རྒྱུས་ལ་བདེན་པར་གསལ་མོད། འགོས་གི་ཐང་གི་ལོ་རྒྱུས་ཡིག་རྙིང་དྲངས་འདི་ན་ལོ་རྒྱུས་མང་ང་བཤད་དུས་ནི་སྲོང་བཙན་གི་འདས་ལོ་དེ་འགོས་ལོ་ཙཱ་བ་ཁུར་གི་རྒྱའི་ལོ་རྒྱུས་ལ་ཁུངས་གཏུག་གི་ཡོད་གི། དེའི་སོང་ཙི་གི་སྲོང་བཙན་གི་འདས་ལོ་ད་650་ཐམ་པའི་ལོ་གི་ལྕགས་ཁྱི་ལོ་ཡིན་པ་དག་གཏན་འཁེལ་བྱས་བཞག་ཟེར། འཁྲུངས་ལོ་དེ་རྒྱུ་མཚན་ཅི་འདྲ་བ་ཞིག་ལ་བརྟེན་པ་ནམ་ཡང་གསལ་བར་མ་སོང་ཟེར་གོ། འཁྲུངས་ལོ་དེ་རིགས་60་སྐོར་སྔ་མའི་ནང་ཡིན་ཟེར་རང་འགོས་གིས་བྲིས་བཞག་ནོ་མ་གཏོགས། འགོས་དེ་རྒྱུ་མཚན་ཁུངས་ཆི་ཟིག་ཡོད་ནས་ན་གཏན་ནས་དྲངས་མེད་གི་ཟེར་གོ། དེབ་ཐེར་སྔོན་པོའི་ནང་། ཡོངས་སུ་གྲགས་པའི་ལོ་རྒྱུས་རྣམས་ན་སྲོང་བཙན་དགུང་ལོ་13་པར་ཁྲི་ལ་བཞུགས་ནས་རྒྱ་བཟའ་བསུ་བའི་གྲོས་མཛད་ཅེས་བཤད་པ་འདི་བདེན་ན། ད་ནམ་རྒྱུན་ཡོངས་གྲགས་སྲོང་བཙན་དགུང་ལོ་13་གི་ཐོག་ཁ་ཁྲི་བསྡད། དེ་ནས་རྒྱ་བཟའ་བསུ་དགོས་གི་ཁོས་ཅིག་སྨོན་ལམ་ཉེར་ལེན་ལ་སོགས་པ་ད་མང་ང་ཟིག་ཡོད་གི་རེད། ཡིན་རྒྱུ་གི་ཅིག་གིས་ཁར་སང་ལོ་18་གི་སྟག་ཀ་ནས་སྲོང་རྒྱ་བཟའ་བསུ་རྒྱུའི་རེ་བ་བཏོན་ནི་རེད་ཟེར་གི་ཅིག་བཤད་ཚར་ར། རེད་དེ་ཡོངས་གྲགས་ཀྱི་ང་ཚོའི་རྒྱ་བཟའ་བར་ཟིག་རྣམ་ཐར་འཁྲབ་སྟོན་ལ་སོགས་པའི་ནང་སྲོང་བཙན་དགུང་ལོ་13་གྱི་སྟེང་རྒྱ་བཟའ་བསུ་བའི་གྲོས་མཛད་ཅེས་བཤད་པ་འདི་བདེན་ན་ཟེར། ད་འགོས་ལུགས་ཀྱི་ཕལ་ཆེར་ཁས་ལེན་དགོས་ས་རེད། འགོས་ཀྱིས་བཞེད་པའི་ལྕགས་གླང་དུས་སྐབས་ཀོང་ཇོ་བགྲེས་མོ་ལོ་60་ལྷག་བཞེས་པ་ཞིག་བག་མར་འབྱོན་དགོས་ཟེར་གི། ད་ལྟ་ཏན་ཏན་འདི་ར། སྲོང་བཙན་ལོ་13་གི་ཐོག་རྒྱ་བཟའ་གསར་དུ་སྐྱེས་ནས་ཡིན་རུང་70་དོན་གྱི་ཐོག་ཞི་མོ་ཡར་ཐོན་ནས་འདུག་ལོ་60་ཐོན་འདུག་གི་60་ལྷག་ཟིག་རེད། དེ་དུས་རྒྱ་བཟའ་རྒན་མོ་ལོ་ལོ་60་ཐམ་པ་ལྷག་ཟིག་བག་མ་འབྱོན་དགོས་པར་ཐལ་གི་ཟེར། དེས་ན་འགོས་ཀྱིས་གདོན་མི་ཟ་བར་ལོ་60་སྐོར་སྔ་མའི་ས་གླང་དང་ཕྱི་མའི་ས་གླང་ནོར་བར་ཟད་དེ་ཟེར། ལོ་60་ཐམ་པ་ནོར་སོང་བ་དེ་འདོད་གི། ས་གླང་སྔ་ཕྱི་གཉིས་ཀ་ནོར་སོང་ནས་ནོ་གཏན་འཁེལ་རེད། རྩ་བ་འདི་ནས་ནོར་བའི་དབང་གིས་དར་མའི་ཆོས་ནུབ་པའི་ལྕགས་བྱ་ནས་ལོ་དུ་སོང་ཟེར་བ་ནའང་མཚམས་རེ་རེའི་60་སྐོར་ལྷག་རེའི་60་སྐོར་ཅིག་ཆད་པ་གཉིས་དེ་སྔོན་གྱི་མགོ་མཇུག་ཀུན་ཏུ་ཡོད་པ་ཞིབ་ཏུ་རྩིས་དང་ཤེས། དེ་སྔོན་ན་ནང་འགལ་ཆེན་པོ་ཟིག་ཡོད་ཟེར། འདི་ནས་སྲོང་བཙན་གྱི་འདས་ལོ། སྲོང་བཙན་གྱི་འཁྲུངས་ལོ་དུ་ནོར་སོང་ནས་རྐྱེན་གྱིས། དེ་ག་ནས་གླང་དར་མའི་ཆོས་ནུབ་པའི་ལྕགས་བྱ་ནས་བརྩིས་རུང་མཚམས་རེ་ལོ་60་ཐམ་པ་ལྷག་འདུག་ནི་ནི། མཚམས་རེ་ལོ་60་ཐམ་པ་ཆད་འདུག་ནི་ནི། འདིའི་སྐྱོན་དུ་དུས་དང་རྣམ་པ་ཀུན་ཏུ་དེ་སྔོན་གྱི་ནང་ཡོང་གི་འདུག་ད་ཟེར་གོ། དེ་སྔོན་གྱི་ནང་ཡོང་གི་འདུག་རྩིས་དང་ཤེས། སྤྱིར་སྲོང་བཙན་80་ལྷག་བཞུགས་ཟེར་མཁན་རྣམས་ཀྱིས། རྒྱལ་པོ་དགུང་ལོ་9་གྱི་སྐབས་རྒྱ་བཟའ་བག་མར་བཞེས་སོ་བྱ་བ་ནི་འཛེམ་བག་ཅུང་ཟད་དང་བཅས་ཁས་ལེན་དགོས་པ་ལྡོག་ཏུ་མེད་ལ་ཟེར་བ་གི། ད་ལྟ་གཙོ་བོ་འགོས་ལོ་ཟེར་ནི་རེད་མིན་གི་ཡང་། ཆི་ཟེར་ནི་གོ། རྒྱལ་པོ་ལོ་9་གི་མ་རེད་གོ། 80་ཐམ་པ་བཞུགས་ཡོད་ཟེར་མཁན་ཡིན་ན། སྲོང་བཙན་དགུང་ལོ་79་གི་སྐབས་རྒྱ་བཟའ་བག་སུ་ཁབ་སུ་ལེན་དགོས་ཡི་ཁས་ལེན་དགོས་ཡི་ཆ་ཡོད་མ་རེད་ད། ད་གང་རེད་ཟེར་ན་བུ་སྟོན་རིན་པོ་ཆེ་ལ་སོགས་པའང་དགེ་འདུན་འདས་ལོའི་སྟེང་ནས་ཁྱད་པར་ཤོར་སོང་ན་མིན། འཁྲུངས་ལོའི་སྟེང་ནས་དགེ་འདུན་ཆོས་འཕེལ་མཐུན་གི་ཡོད་ནི་རེད་ད། འགོས་ལོ་དང་དགེ་འདུན་ཆོས་འཕེལ་གཉིས་སྲོང་བཙན་གྱི་འདས་ལོ་མཐུན་ནི་རེད་ད། འཁྲུངས་ལོ་མཐུན་ནི་མ་རེད། ལོ་རྒྱུས་སྨྲ་བ་གཞན་པ་ཐམས་ཅད་ད་དགེ་འདུན་ཆོས་འཕེལ་སྲོང་བཙན་གྱི་འཁྲུངས་ལོ་མཐུན་ནི་རེད་ད། འདས་ལོ་མཐུན་ནི་མ་རེད། ད་གི་འདི་གཙོ་བོ་འགོས་ལོ་སྐྱོན་བརྗོད་ཡིན་ནི་མིན། ལོ་རྒྱུས་སྨྲ་བ་ཐམས་ཅད་ད་འདི་ཡང་སྐྱོན་དུ་འཇུག་ནི་མ་རེད། ལོ་རྟགས་ཀྱི་ཚེ་ནི་སོང་ཙི་གི། དེའི་ཙི་གི་གང་ལྟར་འགོས་ལོ་ཙཱ་བ་གཞོན་ནུ་དཔལ་ར་ཆུ་རྒྱལ་པོ་ལོ་79་ཅན་ཟིག་གི། ད་གི་རྒྱ་བཟའ་ལོ་60་ནང་ཅན་ཟིག་ཧྲི་མོ་བླངས་ནི་ཡིན་ཟིག་ངོ་ཙི་གི་ཟིག་རྒད་ཙི་འཁོར་ནི་ཆུ་ཁས་མི་ལེན་ཐམས་ཁས་ཐམས་མེད་ཡིན་ཟིག་ནི་དགེ་འདུན་ཆོས་འཕེལ་གི་ཆུ་ཁས་ལེན་དུ་ལྟར་ན། ཁོང་རྣམས་80་བཞུགས་ཟེར་བ་དེ་ཡང་དོན་ལ་རྒྱུད་ཀྱི་ལུང་བསྟན་ཞིག་ལ་བརྟེན་པ་ཙམ་ཡིན་ལ། རྒྱུད་ཚིག་དེའི་དོན་ཡང་ཆེས་གཞན་ཞིག་ཡིན་མོད་ཀྱི་སྐབས་སུ་མ་བབས་པས་འདིར་མ་སྤྲོས་སོ་ཟེར་ནི་རེད། འདི་དགེ་འདུན་ཆོས་འཕེལ་གི་གསུང་ནི་ད་ལྟ་མང་ཆེ་བ་ཟིག་འདི་རྗེས་སུ་འབྲང་གི་ཡོད་རེད་མ་གཏོགས། དང་པོ་དགེ་འདུན་ཆོས་འཕེལ་གི་འདིའི་སྐད་ཆ་འདི་ཧ་ལས་པ་ལོག་བཤད་ཆེན་པོ་ཟིག་ཟེར་ནི་རེད་ར། ལོག་བཤད་ཆེན་པོ་ཟིག་ཟེར་ནི་རེད། རྒྱལ་པོ་སྲོང་བཙན་སྒམ་པོ་ལོ་34་མ་མ་བསྡད་ཙི་ཟེར་དུས། ད་རྒྱལ་པོ་ལོ་80་ཐམ་པ་བཞུགས་དང་གཞིར་བཞག་ཡིན་ནི་དེའི་སྐུ་ཚེའི་རྣམ་ཐར་ཟིག་མ་ཟིག་བསྒྲིགས་ནི་ད་དེ་ཡིན་ཤག་ཤག་གི་རྒྱུན་ལྡན་ཡིན་ཆགས་འདུག་ནི་རེད། ད་ཧ་ལས་ལོག་བཤད་ཆེན་པོ་ཟིག་ཟེར་ནི་རེད། དེའི་མི་ཚད་འཇམ་དཔལ་རྩ་རྒྱུད་ཀྱི་ལུང་གི། ལོ་ནི་80་ཏག་ཏག་འཚོ་ཟེར་ནི་མ་རེད། ལོ་ནི་80་རྒྱལ་སྲིད་བྱེད། འོ་དེའི་ལུང་དུ་སྲོང་བཙན་དང་སྦྱར་ནི་ཡིན་ཤག་ཤག་ཡིན་དོ་དུ་དགེ་འདུན་ཆོས་འཕེལ་གི་འདི་གསུངས་ནི་རེད། ད་གི་དེའི་རྒྱུད་ཚིག་དེའི་དོན་དུ་ཆེས་གཞན་ཞིག་རེད། ད་སྐབས་སུ་མ་བབས་པས་འདིར་མི་སྤྲོ་རྒྱུ་ཡིན་ཟེར་བ་རེད། དེ་མཁས་པ་ལ་ལ་གི་ཁྱོད་སྐབས་སུ་འདི་ནས་མ་བབས། ཁྱོད་སྐབས་སུ་ནམ་ནས་བབས་ནི་རེད་ཟེར། ཨ་ལགས་ཤར་གདོང་ཡིན་ན་ཅིག་གི་ཁྱོད་འདི་ནས་བཤད་རྒྱུ་མེད་དུ་ཁྱོད་མེད་ནི་རེད་ཟེར། ད་འདི་ནས་བཤད་པ་རྒྱག་གོ་དུས་སྐབས་སུ་མ་བབས། ཁོ་གཞན་ཟིག་ག་བཤད་རྒྱུ་ཡིན་ཟེར་དུས་ཁྱོད་དུ་ནམ་ཟིག་ག་སྐབས་སུ་མ་བབས་ནི་རེད་ཟེར། ད་གི་ཕལ་ཆེར་ཨ་ལགས་ཚེ་ཏན་ཞབས་དྲུང་ཡིན་དགོས། ད་ལྟ་ང་སེམས་ནང་ཁར་ནི་ཟིག་མི་ཉེ་དུས་དེ་བཤད་རྒྱུ་ནི་དེ་མ་ལོག་ནི་མེད་ད། ད་དེ་སྤྱིར་བཏང་སྲོང་བཙན་ལོ་79་ཅན་ཟིག་གི་རྒྱ་བཟའ་ལོ་60་ཐམ་པ་ཅན་ཟིག་བླངས་རུང་དེ་ཧ་ལས་ཀྱི་མེད་གི་ཟེར་གྱི་ནི། ད་ལྟ་ཨུ་ཚུགས་ར་ད། འདི་སྤྱིར་བཏང་གི་འུ་ཅག་འཇིག་རྟེན་གི་ཕོ་མོའི་བརྩེ་དུང་གི་སྟེང་གི་ཁྱིམ་ཐབ་གོ་བ་ལས་མི་ཉན་ཟེར། རྒྱལ་ཁབ་གཉིས་བར་གི་དོན་ཆེན་དང་འདི་མོའི་ཕྱི་འབྲེལ་གི་འདི་ཟིག་ཡིན་དུས་དེ་མོ་གི་སྲིད་པ་བཟོ་གཅིག་ཐང་ན་ཡོད་ན་ཐང་། དེ་མོ་ཟེར་བ་ནི་རེད། ད་ལྟ་ཐམས་ཅད་པོ་ཨུ་ཚུགས་གི་བཟོ་འདྲ་ཟིག་རེད་ད། ཨ་ལགས་ཤར་གདོང་གི་འདི་ནས་ཁྱོད་བཤད་རྒྱུ་འདི་ནས་མེད་ན་མེད་ནི་ཡིན་ཟེར་ནོ་ད། ད་རྣོན་པོ་ཟེར་ན་དེ་མོ་རེད། ད་ཁོང་གི་ཕལ་ཆེར་འདི་བ་རུ་རྒྱལ་པོ་ཟིག་གི་ལུང་བསྟན་རེད་ཟེར་ནོ་གསུང་གི་ཡོད་ས་རེད། དགེ་འདུན་ཆོས་འཕེལ་གི་སྤྱིར་བཏང་འདི་ལུང་བསྟན་དུ་སྤྱིར་བཏང་སྲོང་བཙན་ན་སྦྱར་བཞག་ནི་མ་རེད་ཟེར། དེ་ཡང་འུ་གཉིས་ཀྱིས་ཨ་ལགས་ཤར་གདོང་ཡིན་ན་གཅིག་གི་འདི་ལོ་80་ཟེར་གི་འདུག་རྒྱུ་བོ་དུ། འཇམ་དཔལ་རྩ་རྒྱུད་ཀྱི་ལུང་རྐྱང་བ་བསྟན་ནི་མིན་ཟེར། འཇམ་དཔལ་རྩ་རྒྱུད་ཀྱི་ལུང་རྐྱང་བ་བསྟན་ནི་ཡིན་ན་སྲོང་བཙན་ལོ་80་ཐམ་པ་བཞུགས་ནི་ཟེར་ནས་བྲིས་ན་ཆོག་ག་ད་ལོ་རྒྱུས་སྨྲ་བ་ཐམས་ཅད་ཀྱིས་82་ཟེར་བཞག་གོ་ག་82་བཞུགས་ནི་ཟེར་ཚུལ་གི་ལུང་ འདི་ཙམ་ཁས་བླངས་པ་མ་ཡིན་ཟེར་ན་འདྲ། ད་དེ་མིན་གི་དགག་སྒྲུབ་མང་ཡོད་གོ་ནི་རེད། ད་གང་ལྟར་ད་ཕལ་ཆེར་དུ་དོན་དངོས་ཡིན་གྱི་རེད་བསམ་གི། དེས་ན་ཀུན་མཁྱེན་བིའི་བཞེད་པ་བཞིན་བྱས་ཏེ་སྲོང་བཙན་མེ་གླང་ལ་འཁྲུངས་ཟེར། འདི་རེད། བུ་སྟོན་རིན་པོ་ཆེ་ད་སྲོང་བཙན་གི་འཁྲུངས་ལོ་ཐོ་ཐུག་གོ་ནི་རེད། ཡང་འདས་ལོ་ཐོ་ཐུག་ནི་མ་རེད། མེ་གླང་ལ་འཁྲུངས། ས་གླང་དེ་ཁྲི་ལ་ཕེབས་པའི་ལོར་བྱས། ལྷག་མའི་ལོ་ཚིགས་རྣམས་རྗེའི་ལོ་རྒྱུས་སོར་བཞག་གི་བྱས་ནས། འཁྲུངས་ལོ་དེ་ཀུན་མཁྱེན་བི་ལ་སོགས་པའི་བཞེད་པ་བཞིན་བྱས་ནས་མེ་གླང་གི་ལོ་འཁྲུངས་པ་གཞིར་བཞག་ཡིན་ན། ལྷག་མའི་ལོ་ཚིགས་ཐམས་ཅད་རྗེའི་ལོ་རྒྱུས་ཟུར་བཞག་གིས་བཞག་དུས་ད་ལོ་ཚིགས་ཀྱི་རྙོག་དྲ་མེད་ནས་ཁྲིག་སེ་བུད་འགྱོ་ནི་རེད། དེ་ཐམས་ཅད་61་སྐོར་1་གི་ནང་དུ་རྐྱང་རྩིས་སུ་བྱས་ན་རྒྱུ་མཚན་ཤིན་ཏུ་ཆེ་སྙམ། སྲོང་བཙན་གྱི་འཁྲུངས་ལོ་དང་འདས་ལོ་གཉིས་ཀ་61་སྐོར་1་གི་ནང་དུ་ཡོད། དེ་ལྟར་བྱས་ཚེ་སངས་རྒྱས་མྱ་ངན་ལས་འདས་ནས་ལོ་1161་གི་མེ་གླང་ལ་སྲོང་བཙན་འཁྲུངས། ད་617་གི་ལོ་ར། རང་ལོ་13་བཞེས་ཚེ་ཁྲི་ལ་ཕེབས། 18་བཞེས་ཚེ་རྒྱ་བོད་ཀྱི་འབྲེལ་བ་ཐོག་མར་བྱུང་། 25་བཞེས་ཚེ་ཀོང་ཇོ་བོགས་མར་བྱིན། དེ་ནས་དེ་སྔོན་དུ་བོད་རྣམས་ལོ་ངོ་8་ཙམ་དུ་རྒྱ་ལ་འཐབ་མོ་བྱས་སོང་བ་ཡང་དེས་ན་ཟེར་ནི་རེད། དེབ་ཐེར་སྔོན་པོའི་ནང་བོད་ཐམས་ཅད་ཀྱི་སྲོང་བཙན་གྱི་རིང་ལོ་ངོ་8་ཀྱི་རིང་རྒྱ་རྒྱག་རེས་ཡིན་ནི་ཟེར་ནོ་དེ་ལོ་18་ནས་25་བར་ཡིན་ཁ་རེད། སྲོང་བཙན་གྱི་18་ནས་25་བར་གྱི་ལོ་འདི་རྣམས་ཡིན་པར་སེམས། དེ་ནས་རང་ལོ་34་བ་ལྕགས་ཁྱི་ལ་སོང་། དེའི་ཕྱིར་དུ་ཀོང་ཇོ་ལོ་31་བཞུགས་ནས་འདུས་སྲོང་མང་པོ་རྗེ་ཁྲི་ལོ་བཞི་བ་ལྕགས་འབྲུག་ལ་འདས། དེས་ན་འོག་ཏུ་བཀོད་པའི་ལོ་རྒྱུས་རྒྱལ་རབས་ཀ་བ་ལས། མང་སྲོང་གི་ཁྲི་ལོ་26་ཚར་ནས་རྒྱལ་པོ་འདུས་སྲོང་གི་ཁྲི་ལོ་7་གྱི་བར་དུ་བརྩིས་པའི་ལུག་གི་ལོ་ལ། ད་འདི་ལོ་རྒྱུས་ཙིག་ཟིག་མ་བལྟས་ཙིག་རྙོག་དྲ་ཟིག་ར་ད། སྲོང་བཙན་སྒམ་པོ་གྲོངས་ཚར་ཕྱིན། སྲོང་བཙན་གྱི་བིའི་བུ་མང་སྲོང་། ད་ནི་ཀ་གི་ཅི་བིའི་བུ་ཡིན་པ་ཅི། མང་སྲོང་ཝང་བཙན་སྲོང་བཙན་གྱི་བིའི་བུ་རེད། ད་རྒྱལ་རབས་དེ་འཕྲོ་ལྟར་རེད་ར། རྒྱལ་རབས་33་པ་རེད། སྲོང་བཙན་སྒམ་པོ། མང་སྲོང་34་པ་རེད། འདུས་སྲོང་35་པ་རེད། ད་ཅི་ཧ་གོ་ག་དེའི་སོང་ཙིག་གི་ད་ཅི་ཧ་བོ་ཆ་རེད། མང་སྲོང་གི་ཁྲི་ལོ་26་ཚར་ནས། མང་སྲོང་གི་ཁྲི་ལོ་26་ཚར་ནས་འདུས་སྲོང་གི་ཁྲི་ལོ་7་གྱི་བར་དུ་བརྩིས་པའི་ལུག་གི་ལོ་ལ། བཙུན་མོ་མིན་ཅང་ཀོང་ཇོ་མདང་བཏང་ཟེར་ན། ད་མདང་བཏང་ཟེར་གི་འདུག་རྒྱུ་བོ་དེ་ཤི་སོང་ནི་ད་ག་འདས་མཆོད་སྒྲུབ་ནོ་རེད། མིན་ཅང་ཀོང་ཇོ་ཟེར་ནོ་ཝུན་ཁྲིན་ཀོང་ཀྲུའུ་རེད། དེ་ལོ་དེ་མོ་ཟིག་ག་ཐུབ་བཞག་ཟེར་གོ་གི། འདུས་སྲོང་གི་ཚེ་སོ་ཡ་བསྡད་ཀྱག་ཟེར། བྲིས་པ་ཡང་ཀོང་ཇོ་གྲོངས་ནས་ལོ་3་ན་མདང་མཆོད་བཏང་བ་འདུག་ཟེར། ཀོང་ཇོ་གྲོངས་ཚར་ཕྱིན་ལོ་3་གཞི་ནས་འདས་མཆོད་སྒྲུབ་ནི་རེད་ཟེར་གོ་གི། ད་དེ་ཕལ་ཆེར་རྒྱ་ནག་སོ་མ་ར་བརྡ་བརྒྱབ་རེད། ད་སྐབས་དེ་དུས་གི་འུ་ཅག་གི་དེང་སང་གི་ནང་ཆོས་གི་ལྟ་བ་ནི་འགྲོ་ད་ཕལ་ཆེར་ཁ་ནས་འུ་ཅག་ཟེར་རྒྱུ་ཤུགས་ཆེན་པོ་མ་རེད། ཞག་མ་49་འི་ཚེ་སྲིད་པ་བར་མ་དོའི་ཚེ་ཚད་ཡིན། དེ་ནས་བར་དོ་གི་ཚེ་ཚད་རྫོགས་ཟེར་རྒྱུ་ཟིག་ཡོད་ན་ད་འདས་མཆོད་དེ་ད་ཧར་ནང་འགྱངས་མི་རིགས་གི་རེད་ཨ། ཡིན་ནའང་སྐབས་དེ་དུས་འདས་མཆོད་དེ་སྤྱིར་བཏང་གི་ཆི་ཟིག་འཚོ་བའི་ཁྲོད་ཀྱི་ཆོ་ག་ཟིག་འདྲ་ཟིག་ག་བརྩིས་ཙིག་གི་སོང་། ད་ཝུན་ཁྲིན་ཀོང་ཀྲུའུ་བཀག་གཤེགས་སོང་ཙིག་གི་རྒྱ་ནག་ལ་སོགས་པ་བརྡ་བརྒྱབ་ནས་མཉམ་དུ་དེ་རིང་འདས་མཆོད་བཏང་ནི་ཨེ་ཡིན་ན་བསམ་གི། ལོ་དེ་མོ་མང་ཟིག་འགོར་འགྱོ་རྒྱུ། མདང་བཏང་ཟེར་གི། ཅི་དེང་སང་ལྟ་བ་ཟིག་ན་ད་འདས་མཆོད་སྒྲུབ་རྒྱུ་དེ་འགོར་མི་ཉན་རྒྱུ། ད་སྲིད་པ་བར་མ་དོ་ལོ་ཞག་མ་49་འི་ཚེ་ཚད་ཅིག་ཡིན་ཟེར་གྱི་ལྟ་བ་འདི་གཞིར་བཞག་གི་སྟེང་ནས་འདས་མཆོད་སྒྲུབ་དུས་ད་ཧར་ནང་འགྱངས་ཉན་དགོས་ནི་མ་རེད་ར། དེ་རེད། དེ་འདི་ལྟར་བྱས་ཚེ་བོན་གྱི་བཤད་མ་བྱ་བའི་ལོ་རྒྱུས་སུའང་ཟེར། བོན་གྱི་ཡིག་ཆ་ཟིག་བཤད་མ་ཟེར་གྱི་ཟེར་བ་གི་ཟེར། དེའི་ནང་ཆི་གསུངས་བ་གི་ཟེར་ན། སྲོང་བཙན་བོད་ལ་སྡང་བའི་དགུང་ལོ་ཡང་36་ལས་མ་ཐུབ་ཟེར་ན་དེ་བྲིས་བཞག་པ་གི་ཟེར། དེ་ལྟ་རྒྱུ་ཟིག་གི་གྲོངས་ནས་ལོ་2་ཙམ་གསང་རྒྱ་བྱས་ཚུལ་རྒྱལ་རབས་ཀ་བར་གསལ་བ་དེ་དང་འགྲིག་འདུག་ཟེར། ཁ་རྩང་ཏུན་ཧོང་གི་ཡིག་རྙིང་ནང་ཕོ་བྲང་བྱང་བ་སྟག་རྩེ་ན་བཙན་པོའི་སྦུར་མཆེད་དེ་ཟེར་ན། ད་བཙན་པོ་གཤེགས་སོང་རུང་བོད་ཀྱི་ཆབ་སྲིད་ཀྱི་ཐོག་ག་ཡོང་གིར་ཐོན་ཡོང་བ་བསམ་ནས་སྲོང་བཙན་སྒམ་པོ་གཤེགས་སོང་ནོ་སྐུང་བཞག་ནི་ཡིན་ཟེར་ནོ། ད་བོན་གྱི་ཡིག་ཆའི་ནང་ལོ་36་མ་མ་ཐུབ་ཟེར་ནོ་གཉིས་ཀ་འགྲིག་གི་ཟེར། ད་ལོ་2་སྐུང་བཞག་ནི་ད་ཡོངས་གྲགས་མ་ཤེས་ནི་ཤག་ཤག་རེད། ད་ལོ་ཡོངས་གྲགས་ལོ་36་ག་ཐུབ་ཟེར་ནོ་བོན་གྱི་ཡིག་ཆའི་ནང་ད་བཀོད་ཀྱི་གོ་གི་ཟེར། འགྲིག་འདུག་གི། སྐྱེས་བུ་མང་དུ་སྨྲ་བ་ལ་བདེན་པའི་དོན་གཅིག་མེད་པ་མིན། ད་བོན་གྱི་ཡིག་ཆ་ཡིན་རུང་ནང་ན་བདེན་པའི་ཚིག་ཡོད་ནི་རེད། གྲུབ་མཐའི་གི་ཞེན་ཕྱོགས་དང་ཆགས་སྡང་གི་བོན་གྱི་ཡིག་ཆ་ཟེར་དུས་ནི་ཁྱོན་ནས་མིན་ཤག་ཤག་ཟིག་ལ་བརྩིས་ན་རྩ་བ་ཉིད་ནས་མི་འགྲིག་གི། ད་གསུངས་ནི་རེད། མྱི་ཟིག་གི་སྐད་ཆ་མང་མང་ཟིག་བཤད་གོ་དུས་100%བོ་ཉན་རྒྱུ་མེད་རུང་ནང་ང་ཁ་རེ་གཉིས་རེ་གོ་རྒྱུ་ཡོད་ནི་རེད། སྐྱེས་བུ་མང་དུ་སྨྲ་བ་ལ་བདེན་པའི་དོན་གཅིག་མེད་པ་མིན། གསུངས་པ་ལྟར་རོ། ལར་80བཞུགས་པ་དང་34་ལས་ལྷག་མ་བཞུགས། 34་ལས་ལྷག་མ་བཞུགས་པ་དང་། ཡབ་ཡུམ་གསུམ་མཉམ་དུ་གྲོངས་པ་དང་། ཡང་ཚད་པའི་སྙུན་གྱིས་རིམ་ཅན་དུ་འདས་པ་དང་། ཀོང་ཇོ་ཡུལ་དུ་ཕྱིན་རིང་བཞུགས་པ་སོགས་མི་འདྲ་བ་འདི་ཀུན། སྤྲུལ་པའི་རྒྱལ་པོའི་རྣམ་པར་ཐར་པ་གཅིག་ཉིད་བློ་གྲོས་གཙང་ཞིབ་ཀྱི་གདུལ་བྱ་སོ་སོ་དོན་མི་འདྲ་བ་སྣང་བ་ཙམ་ཡིན་ལ། ད་སྲོང་བཙན་གྱི་སྐོར་དུ་དེ་མོ་རྙོག་དྲ་བཟོ་གི་ར། 80་ཐམ་པ་ད་80་ནང་ཟིག་ག་བཞུགས་ནི་ཡིན་ཟེར་གོ་གི། 34་ནས་མ་བཞུགས་ཟེར་གོ་གི། དེ་ཉན་གི་ར་ར། ད་བཀའ་ཆེམས་ཀ་ཁོལ་མ་ལ་སོགས་པའི་ནང་རྒྱལ་པོ་ཡབ་ཡུམ་གསུམ་པོ་དུས་གཅིག་ཏུ་གྲོངས་ནས་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་ན་ཐིམ་སོང་ཟེར་ནོ་རེད། ད་ཚད་པའི་སྐུ་སྙུན་གྱིས་རྒྱལ་པོ་ཡབ་ཡུམ་རིམ་གྱིས། རྒྱལ་པོ་ཚད་པ་གིས་གྲོངས་སོང་ཟེར་རིམ་གྱིས་སྐུ་སྙུན་འདས་པ་ཟེར་ནོ་དེ་འགལ་བ་རེད། རྒྱལ་པོ་ཡབ་ཡུམ་གསུམ་དུས་གཅིག་ཏུ་འདས་ཟེར་ནོ་ན་ཀོང་ཇོ་ཤི་བ་ཡུན་རིང་དུ་བཞུགས་པ་ལ་སོགས་པ་འདི་ཀུན། རྒྱལ་པོའི་སྤྲུལ་པའི་རྣམ་པར་ཐར་པ་གཅིག་ཉིད་བློ་གྲོས་གཙང་ཞིབ་ཀྱི་གདུལ་བྱ་སོ་སོའི་དོན་མི་འདྲ་བ་སྣང་བ་ཙམ་ཡིན་ལ་ཟེར། ད་དེ་རིགས་གོ་བ་བླངས་ན་ཆོག་གི་ཟེར་ནི་རེད། ད་ཟེར་ར་རྡོག་རྡོག་གི་བཞག་ན། རྣམ་པ་གཅིག་ཏུ་ན་རྒྱལ་པོ་ཡབ་ཡུམ་སྤྲུལ་པའི་སེམས་དཔར་སྙིང་ནས་ཡིད་ཆེས་པ་དག་ལ་ནི་སངས་རྒྱས་ཕར་ཟད་ས་ཐོབ་འཕགས་པ་གཅིག་གིས་ཀྱང་དུས་གཅིག་ལ་མཛད་པ་མི་འདྲ་བ་གསུམ་དུ་མ་ཟད་མི་འདྲ་བ་བརྒྱ་ཕྲག་སྟོན་པ་ལའང་འགལ་བ་ཅུང་ཟད་ཀྱང་འོང་བའི་དོན་མེད་ལ། ད་དེ་མོ་གི་དག་སྣང་ཅན་ཆ་གིས་སྤྱིར་བཏང་ཁོ་དགག་བྱ་བའི་གི་མ་འདུག་གི་གསུང་གོ་ནི་རེད། ལོ་34་ཐོག་གྲོངས་སོང་བ་གི་ཟེར་གི་འདུག་རྒྱུ་ཁོ་སྐྱོན་བརྗོད་མ་ཡེད་ཟེར་ནི་རེད། ཁྱེད་ཅག་དག་སྣང་ཅན་རེད་ར། དག་པའི་སྣང་བ་ཟིག་གི་ངོ་གསར་ཐོབ་པའི་འཕགས་པ་གཅིག་གི་སྤྲུལ་པའི་རྣམ་པར་ཐར་མཐའ་ཡས་པ་ཟིག་བསྟན་དུས་རྒྱལ་པོའི་དེ་རིགས་བསྟན་ཐུབ་རྒྱུ་རེད་ཟེར་ནི་རེད། ད་དེ་དང་དག་པ་ཡི་མི་དགོས་གི་ཟེར་ནི་རེད། དག་སྣང་བྱེད་མཁན་རྣམས་ཀྱིས། དེ་མིན་ཟེར། སེམས་ཀྱི་གཏིང་ན་སངས་རྒྱས་ཀྱི་མཛད་པ་ལ་འཇིག་རྟེན་གྱི་ཚད་ཐིག་འདེབས་པའི་བག་ཆགས་ཤིན་ཏུ་མཐུག་པ་རྣམས་ཀྱིས་གཅིག་འདོད་ན་གཞན་འདོར་དགོས་པ་འོས་མེད་ལགས་པས་རང་རང་གི་ཇི་ལྟར་མོས་པ་བཞིན་བྱ་བར་ཟད་དོ། ད་དངོས་གནས་ཁྱེད་ཅག་གིས་རྒྱལ་པོ་སྲོང་བཙན་སྒམ་པོ་ཐུགས་རྗེ་ཆེན་པོ་ཡིན་ཟེར་སེམས་གཏིང་ནས་དག་སྣང་ཡོད་ན། ད་དེ་34་ཐོག་ག་གྲོངས་ནི་ཡིན་ཟེར་ན་81་ཐོག་ག་གྲོངས་ནི་ཡིན་ཟེར་ན་དེ་དོགས་གཅོད་མང་ཡེ་དགོས་ནི་མ་རེད་ཟེར་ན། བསམ་གྱིས་མི་ཁྱབ་པ་ཟེར་རྒྱུ་ནི་བསམ་གྱིས་མི་ཁྱབ་པ་རེད་དོ། དེ་རིགས་གི་གཅིག་གིས་སོ་སོའི་སྐྱེ་བོ་གི་སྐྱ་ཐིག་འདེབས་ན་མི་འཇོན་ནི་རེད། དག་སྣང་ཡིན་ན་ཅི་ཁ་རོག་ག་སྡོད་ར་སྡོད་ཁོ་དོགས་པ་ཡེ་གི་མ་འདུག་ཟེར། ད་ལྟ་མི་ནི་ཁ་གི་དག་སྣང་དག་སྣང་ཟེར་རུང་ཁོག་པའི་གཏིང་ན། སེམས་ཅན་ནས་སངས་རྒྱས་ཀྱི་བར་གྱི་ཤེས་བྱ་ཐམས་ཅད་པོ་སོ་སོའི་སྐྱེ་བོ་རང་ག་བ་གི་ཚད་ཐིག་འདེབས་བསམ་ནས་བག་ཆགས་ཡོད་མཁན་རྣམས་ཀྱིས། ཡང་མིན་ན་34་ཐོག་ག་གཤེགས་ནོ་ཁས་ལོངས་ཟེར། ཡང་མིན་ན་80་ནང་ལ་གཤེགས་ནོ་ཁས་ལོངས། གཅིག་ཁས་བླངས་ན་གཅིག་དོར་མི་ངན་འགལ་བ་ལ་མི་འཁྲུལ་བའི་ཚད་མ་མེད་གི་ཟེར་བ་རེད། ད་ཉན་འགལ་བ་རེད་ཟེར་བ་རེད། འདོར་དགོས་པ་འོས་མེད་ལགས་པས་རང་རང་གི་ཇི་ལྟར་མོས་པ་བཞིན་བྱ་བར་ཟད་དོ་ཟེར། རེད་ད་ཟེར། དེ་གང་ཁས་ལེན་ན་ཅི་རིགས་ཀྱིས་རང་དབང་ཡིན་མི་གོ་ཅི་ཁ་ཐབས་ཤེས་མེད་ཟེར་ནི་རེད། 34་ཐོག་གཤེགས་ནི་ཡིན་ན་80་ཐམ་པའི་ཐོག་82་གི་ཐོག་གཤེགས་ནི་ཡིན་ཁས་ལེན་རྒྱུ་སོ་སོའི་མོས་པ་ལྟར་དུ་ཁས་ལེན་ཟེར་ནི་རེད། དེ་ལྟར་ཞིབ་མོའི་ལོ་ཚིགས་ནི་གོང་དུ་སྨོས་པ་དེ་ཡིན་ལ། རགས་པའི་དོན་བསྒྲིགས་ན་ཟེར། ད་ཞིབ་དང་སྲོང་བཙན་གྱི་ཞིབ་ཕྲ་གི་ལོ་ཚིགས་ནི་གོང་དུ་སྨོས་པ་ཡིན་ཟེར་ནི་རེད། འདི་སྲོང་བཙན་གྱི་ལོ་ཚིགས་འདི་འཆུག་སོང་འདི་གི་བཙན་པོའི་རྒྱལ་རབས་རྙོག་དྲ་མང་ཟིག་གི་ཆ་ཡོང་དགོས་ནི་རེད། དེ་གོང་དུ་སྨོས་པ་བཞིན་ཡིན་ཟེར་ནི་རེད། ད་ཁོང་གི་དུས་ཟིག་རགས་མོ་ཟིག་བསྒྲིགས་རྒྱུ་ཡིན་ཟེར་ནི་རེད། ཁྱེད་ཅག་གི་སེམས་ནང་ཡོངས་ཁྱབ་ཀྱི་ལོ་རྒྱུས་བ་གོ་བ་ལོན་བདེ་མོ་ཟིག་དུ་བསྒྲིགས་ན། བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ། རྒྱ་གར་གྱི་རྒྱལ་པོ་ཤི་ཧར་ཁ། སློབ་དཔོན་ཆེན་པོ་ཕྱོགས་ཀྱི་གླང་པོ། སྙན་ངག་པ་ནག་མོའི་འཁོར། སྙན་ངག་པ་དབྱུག་པ་ཅན། ཐང་རྒྱལ་རབས་ཀྱི་གོང་མ་ཐའེ་ཙུང་། སྟག་གཟིག་གི་གོང་མ་ཡ་ཁི་ཁྲར་ལྡེ་ཟེར་ཡིན་གྱི་ར། དེ་ཐམས་ཅད་པོ་དུས་མཉམ་རེད་ཟེར་ནི་རེད། ལོ་ཚིགས་རགས་མོ་ཟིག་སེམས་མ་འཛིན་རྒྱུ་ཟིག་དགོས་ཚིག་གི་དེ་ཐམས་ཅད་པོ་ཕལ་ཆེར་དུས་མཉམ་རེད་ཟེར་ནི་རེད། དེས་མི་ཚད་མུ་སི་ལམ་གྱི་ཆོས་ལུགས་ཁ་ཆེ་རྣམས་ཀྱི་སྟོན་པ་སྦྲང་རྩིའི་བློ་གྲོས་ཀྱང་འདི་དག་ཀྱང་དུས་མཚུངས་སོ་ཟེར་ནི་རེད། ད་སྟོན་པ་འདི་ལ་ཁ་ཆེའི་རང་སྐད་དུ་མུ་ཧ་མོ་དི་ཞེས་འབོད་པ་རྒྱ་སྐད་དུ་ཟུར་ཆག་ནས་མ་དི་མ་ཏི་ཞེས་བྲིས་པ་དེ་སྦྲང་རྩིའི་བློ་གྲོས་ཞེས་བསྒྱུར་བར་འདུག་ཟེར། ད་འདི་ད་ག་ཟེར་རེད། དྲང་མོ་བཤད་སོང་ན། མུ་སྟེགས་ཁ་ཆེ་མུ་སི་ལམ་གྱི་ཆོས་ལུགས་ཀྱི་སྟོན་པ་དེ་ཡང་མུ་ཧ་མོ་དི་ཟེར། ད་ཨ་རབ་ཀྱི་སྐད་ཆ་ཟེར། ཨ་རབ་ཀྱི་སྐད་ཆ་ཟེར། རྒྱ་གར་གྱི་ཁ་ནང་དུ་ཡོང་དུས་སྐད་ཆ་དེ་འགྱུར་སོང་ནས། ད་མུ་ཧ་མོ་དི་ཟེར་རྒྱུ་རྒྱ་གར་བ་གྱི་ཁ་ནང་ནས་འགྱུར་སོང་། མ་དི་མ་ཏི་ཟེར་བཞག་འོ་ཆ་གི་ད་ལེགས་སྦྱར་ཡིན་པ་གཞིར་བཞག་ཡིན་ན་ལེགས་སྦྱར་གྱི་ཐོག་ནས་ཞིག་བསྒྱུར་དུས་ཡང་སྦྲང་རྩིའི་བློ་གྲོས་ཟེར་བཞག་ད་དེ་ཁོ་ཅི་གཅིག་ག་ཡོད་ནི་མ་རེད། ད་མུ་ཧ་མོ་དི་ཟེར་ནོ་དང་སྦྲང་རྩིའི་བློ་གྲོས་ཟེར་ནོ་ནི་ནང་དོན་རྦད་དེ་ཁ་ཁ་ཡིན་རྒྱུ་རེད། ད་ཨ་རབ་ཀྱི་སྐད་ཤེས་ནི་ཟིག་གི་བལྟས་དུས། མུ་ཧ་མོ་དི་ཟེར་རྒྱུ་རྒྱ་གར་བ་ཆ་གི་ཁ་ནང་ནས་འགྱུར་ནི་མ་དི་མ་ཏི་ཟེར་ཡོང་དུས། འོ་གི་ད་ལེགས་སྦྱར་ཡིན་པ་གཞིར་བཞག་ཡིན་དང་ཞིག་བསྒྱུར་དུས་ན་ཡང་སྦྲང་རྩིའི་བློ་གྲོས་ཟེར་བཞག་གང་ལྟར་མུ་སི་ལམ་གྱི་སྟོན་པ་དེ་དག་དུས་མཉམ་རེད་ཟེར་ནི་རེད། བཙན་པོ་དགུང་ལོ་13་པར་ཁྲི་ལ་ཕེབས་ཚེ་དབུས་གཙང་གཉིས་ཙམ་གྱི་བདག་པོ་ཡིན་པ་ལ། ད་ལོ་རྒྱུས་སྤྱི་བསྡུས་བཞག་གོ་གི། ད་གོང་ནས་གི་ཆེས་མང་ཙམ་བཤད་ཀྱག་ནོ་ཟེར་ར་རྡོག་རྡོག་ཡིན་སོང་ན། རྒྱལ་པོ་སྲོང་བཙན་སྒམ་པོ་དགུང་ལོ་13་གི་ཐོག་ཁྲི་ལ་བབས་དུས་དབུས་གཙང་གཉིས་ཙམ་གྱི་བདག་པོ་ཡིན་པ་ལ། ལོ་ཉུང་ངུ་དེ་ཙམ་ཞིག་གི་ཡིན་ལ། ཞང་ཞུང་བ་རི་རྒྱ་གར་བྱང་ནས་བཟུང་སྟེ་ཤར་དུ་རྒྱའི་སུང་ཇུ་ཟེར། སུང་ཀྲུའུ་ར། རྒྱའི་སུང་ཀྲུའུ་ལ་ཐུག་གི་བར་དབང་དུ་བསྡུ་བ་ཅང་སྲིད་དམ་སྙམ་དུ་ཡང་བསམ་པར་མི་བྱ་སྟེ་ཟེར། འོ་ད་ལོ་རྒྱུས་སྡོམ་ཚིག་དེ་མོ་ཟིག་རེད་ཟེར། རེད་དེ་འགའ་ཞིག་གི་དོགས་པའི་ནང་། ཡ་སྲོང་བཙན་ལོ་34་ཟིག་ག་བཞུགས་ཟིན་ན་ད་དཔེ་མེད་གི་ཟེར། སྲོང་བཙན་གི་ལས་ཀ་ལས་ནི་ཅག་ལྟོས་ད། ལོ་ཐུང་ཉུང་ཉུང་དེ་མོ་ཟིག་གི་ནང་མདོ་དབུས་མཐོ་སྒང་གཅིག་གྱུར་རེད། ཞང་ཞུང་བ་རི་རྒྱ་གར་བྱང་ནས་བཟུང་སྟེ་རྒྱ་ནག་དེ་མོ་ཟིག་ག་དམག་རྒྱག་རྒྱུ་ཟིག་མྱི་ཟིག་གི་ཧུ་གི་འགྲུབ་སྲིད་ནི་མ་རེད། དེ་མོ་ཁྱེད་ཀྱི་བསམ་པའི་ནང་ཤར་ན་ཐང་། ད་འདི་མོ་གི་སྲིད་པ་སྲོང་བཙན་མིན་འགྲོ་འཛམ་གླིང་ཡོད་ནི་རེད། གནའ་དུས་ཀྱི་གྷི་རིག་གི་དཔའ་བོར་གྲགས་པ་དམག་དཔོན་ཨེ་ཝག་ཟེར་བ། ཨེ་ལག་ཟན་དར་ཟེར་གོ་ནི། རྒྱ་སྐད་ཀྱི་ཡ་ལི་ཧྲན་ཏ་ཟེར་ནི་རེད། འདི་ཡ་ལི་ཧྲན་ཏ་ད་ཏི་ཟེར་གི་འདི། སྤྱི་ལོ་སྔོན་གྱི་ལོ་300། ད་སྤྱི་ལོ་སྔོན་གྱི་ལོ་300་ཡིན་དུས་ལོ་2300་400་ཟིག་གི་སྔོན་ན་བ་ནི་གྷི་རིག་གི་དཔའ་བོ་ཟིག་རེད། ད་འདི་ལོ་རྒྱུས་གློག་བརྙན་དེ་ཚོ་ཧ་ལས་པ་མང་ནི་རེད། ཡ་ལི་ཧྲན་ཏ་ཟེར། ཨེ་ལག་ཟན་དར་གྱིས་ཀྱང་ལོ་13་གི་ཚེ་འདི། འདི་ལོ་13་གི་ཚེ་འདི་ལོ་33་གི་ཐོག་གྲོངས་སོང་ནས་20་ཐམ་པའི་ཐོག་རྒྱལ་ས་བསྡད་དུས་ལོ་13་གི་ཚེ། སྟག་གཟིག་ཨར་བུ་རྒྱ་གར་སོགས་ཀྱི་ས་དེ་སྙེད་ཅིག་བཟུང་སྟེ་སླར་རང་ཡུལ་དུ་འཁོར་ནས་ཤི་བ་ནི་ད་དུང་ལོ་32་ལས་མ་ལོན་ཟེར་ན། ཨེ་ལག་ཟན་དར་གི་མྱི་ཚེ་འདི་འདྲ་ཟེར་ན་ལོ་13་འདྲ་ཟིག་གང་དེ་མོ་གི་དམག་བརྒྱབ་ནི་རྒྱལ་ཁབ་མང་བ་ཟིག་ཨེ་ལག་ཟན་དར་གི་དམག་ལེ་བར་ཁྲི་ལྔའི་བར་བརྒྱབ་བཞག་ཟེར་བ་ནི་རེད། ལེ་བར་ཁྲི་ལྔའི་བར་སོ་བ་དེ་དམག་བརྒྱབ་བཞག་གི་ཟེར་བ། ད་དང་པོ་ཁིར་ཀ་རྒྱལ་ས་འདུག་དུས་ན་རྒྱལ་པོ་ཧ་ད་ནུས་མེད་ཟེར་ན་ཆོག་གི། རྒྱལ་ཁབ་སྟོབས་འདི་བསྡུ་ནི་རྒྱལ་ཁབ་ཆབ་སྲིད་བརྟན་པོ་མེད་ནི་དམག་བཟང་བཟང་ནི་དེ་མོ་ཟིག་རེད། ད་གི་འདི་གྷི་རིག་གི་ས་ཆ་ད་སྲོང་བཙན་དང་འདྲ་ནི་རེད། གཅིག་གྱུར་ཡིན་ནི་ད་དྲག་པོ་དམག་གི་སྟེང་ནས་བཟུང་། དེ་ཡིས་བཟུང་ཁྱེར་འོང་ནི་ཉིན་ཚིག་འགྱེད་ཆེན་པོ་ཟིག་བཏང་ནི་ད་རྒྱུ་ཡོད་ཚད་པོ་དེ་མི་མང་ཆ་ཚང་བ་བགོས་བཞག་ནི་རེད། ད་གི་བློན་པོ་ཟིག་གི་རྒྱལ་པོ་ཁྱོད་ཡོད་ཚད་པོ་བགོས་ཁྱེར་འོང་ནི་ད་ཁྱོད་རྒྱུ་ཟིག་མི་དགོས་ནི་ཟེར་ནི། ཁོ་རྒྱུ་ཟིག་ཆེ་ཆེ་ཟིག་ཁོས་བཙལ་གི་ཡོད་ཟེར་ནི། ཁྱོད་ཆི་ཟིག་བཙལ་དགོས་ཟེར་དུས་ཁོས་རེ་བ་ཟེར་རྒྱུ་དེ་བཙལ་དགོས་ནི་ཟེར་ནི། དེ་ནས་བཟུང་སྟེ་དམག་རྒྱབ་ཁྱེར་འོང་ནི། པོ་སི་ཝན་ཟེར་དུས་དེང་སང་གི་སྟག་གཟིག་གི་ས་ཆ་ཨ་རབ་གི་ལུང་བ་མང་ཆེ་བ་བཟུང་། དེ་ནས་བཟུང་རྒྱ་གར་བཟུང་། དེ་ཡིན་ན་དམག་འཁྲུག་རྒྱབ་རྒྱབ་ནི་མཐར། བར་ཟིག་ག་དེའི་སྐབས་ཀྱི་དམག་མང་ཆེ་བ་ཕལ་མོ་ཆེ་ཟིག་ཤི། དེ་ཤུལ་གི་དེ་ཆ་ཀ་དཀའ་སེམས་ཤུགས་ཆག་དེ་མོ་ཁྱེར་འོང་ནི་ད་ད་ཕྱིར་ར་ཁིར་ཀ་ཡུལ་བ་སོང་ནི་ད་གཞི་ནས་ཡུལ་བ་ནས་ནད་གི་ཡག་པ་ཡི་ཤི་ནི་རེད། ད་དུང་ལོ་32་མི་འགོར་མེད་གི་ཟེར་བོ། རྒྱལ་པོ་དེ་དམག་རྒྱབ་ནི་ཚད་ལེ་བར་ཁྲི་ལྔའི་བར་དམག་རྒྱབ་བཞག་གོ་ཟེར་བོ། འཛམ་གླིང་གི་ལོ་རྒྱུས་ཀྱི་སྟེང་གི་ངོ་མཚར་གཅིག་རེད། ད་ལྟ་ཨེ་ལག་ཟན་དར་ཟེར་ཡག་ཙིག་གི་གི་ཅིག་གི་ནུབ་ཕྱོགས་གི་ས་ཆ་ནས་གི་ཅིག་གི་འཐབ་ལྷ་འདྲ་འདྲ་བོ་ག་ད་དགྲ་ལྷ་འདྲ་འདྲ་དེ་མོ་ཟིག་བརྩི་ནི་རེད། ཅིག་ལྷ་སྲུང་འདྲ་འདྲ་ད་ཅིག་དམག་དཔོན་ཟིག་གི་ཧ་གི་མཚམས་སྲུང་གི་གི་ཅིག་བོད་གི་དཔའ་བོ་གཞི་བདག་ག་འགོ་རྒྱུ་སྲོལ་ཡོད་ག་ད་ཅིག་གེ་སར་སྲུང་མ་འགོ་རྒྱུ་ཅན་པོ་འདི་གི་ལྟ་བ་གི་ཐོག་ནས་ད་ཨེ་ལག་ཟན་དར་ཟིག་གི་ཅིག་དཔའ་བོ་མཚོན་རྟགས་འདྲ་ཟིག་བརྩི་གི་འདུག་གི་དེ་མོ་གི་དམག་དཔོན་ཟིག་རེད། དེ་ལོ་རྒྱུས་མང་ཡོད་ནི་རེད་ཡ། ད་དེ་ཨེ་ལག་ཟན་དར་ཟིག་དུས་ནང་དོན་དེ་ཆི་ཟིག་ནི་རེད་ཟེར་གོ། མིའི་རིགས་ཀྱི་སྲུང་སྐྱོབ་པ་ཟེར་ན་འདྲ་ཅིག་རི་ནས་དུ་ཧྲུའུ་ཧུ་ཀྲི་ཟེར་ན་འདྲ། ཀེ་རི་སི་གི་གཞུང་གི་ནང་ཡིག་ཆ་ཏག་ཏག་གི་སྟེང་ནས་འདིའི་དམག་དཔོན་དེའི་མྱིང་གི་དོན་དག་ཏུ་དེ་མོ་ཟིག་འཇུག་ནི་རེད་ཟེར་གོ། གང་ལྟར་འདིའི་དམག་རྒྱབ་ནོ་ཁོ་རེ་ཚར་ནི་མ་རེད། འདིའི་དམག་རྒྱབ་ནོ་རྒྱ་གར་དང་ནུབ་ཕྱོགས་གི་ཀེ་རི་སི་དང་དེ་གི་པོ་སི་བ་གི་རིག་གནས་ཐམས་ཅད་གི་ར་བརྗེ་རེས་ཧ་ལས་པ་བྱུང་ནི་རེད། ད་ལྟ་རྙོག་གཏམ་གཞན་པ་ཟིག་རེད་ར། གང་ལྟར། དེ་མོ་གི་སྲིད་པ་ཡོད་གི་ཟེར་ན་ད་དུང་ལོ་32ལས་མ་ལོན་ཟེར་ན། དེ་མོ་གི་ལས་ཀ་རྒྱ་ཆེན་པོ་ཟིག་ལས་དམག་རྒྱབ་ཟིག་ད་ལོ་32གི་ཚེ། 32གི་ཐོག་གྲོངས་ཟིག་ཟེར་ན། དེའི་དེ་མོ་ཟིག་བ་དུ་ད་རང་ཁྱིམ་ནས་ཕར་བ་ཟིག་རེད་ཟེར་ན། དྲག་པོ་རྟ་མཆོག་རོ་ར་དམག་གཟིགས་ཀྱི་གོ་ཁྲབ་གྱོན་པའི་རྒྱལ་པོ་འདི་ལྟ་བུ་ལ་ལྟ་ཅི་སྨོས་པའི་ཕྱིར་རོ་ཟེར་ན། དགེ་འདུན་ཆོས་འཕེལ་གི་བོད་ཀྱི་རྟགས་གསལ་བཏང་བཞག་ནི་ད་རེད་ར། ད་གི་ཁྱེད་ཅག་གིས་རྒྱལ་པོ་སྲོང་བཙན་སྒམ་པོ་འཕགས་པ་ཐུགས་རྗེ་ཆེན་པོ་དྲག་ཏུ་ཁྲོས་པ་རྟ་མཆོག་རོ་ཡི་སྤྲུལ་པ་ཡིན་པ་ཁས་ལེན་ག་ཟེར་ད། ད་ཁས་ལེན་ན། རང་ཁའི་མྱི་ཟིག་གི་ནུབ་ཕྱོགས་ཨེ་ལག་ཟན་དར་གི་འདི་མོ་ཟིག་ལོ་ཆུང་ཆུང་ཟིག་གི་རང་དབང་དུ་བསྡུར་བཞག་ཟིག་ད་གི་དྲག་པོ་རྟ་མཆོག་རོ་ར་མིའི་གཟུགས་ཀྱི་གོ་ཁྲབ་གྱོན་པ་རྒྱལ་པོ་འདི་དེ་མོ་ཟིག་ཡོང་བ་ལྟ་ཅི་སྨོས་ཕྱིར་རོ་ཟེར་ནི་རེད། དེས་ན་རྒྱལ་པོ་འདི་རྣམ་པར་རྒྱལ་བའི་དཔལ་ནི་བསམ་ན་ངེས་པར་ངོ་མཚར་བའི་གནས་ཡིན་ཏེ། དེས་ན་བོད་ཀྱི་མེས་པོ་རྒྱལ་པོ་སྲོང་བཙན་སྒམ་པོ་འདིའི་རྣམ་པར་རྒྱལ་བའི་དཔལ་ནི་ཟེར་ན་དཔའ་མཛངས་མཁས་གསུམ་གྱི་བློ་གྲོས་སྙིང་སྟོབས་འདིའི་སྟེང་ནས་རྒྱལ་པོ་འདི་བསམ་ན་དངོས་གནས་དྲང་གནས་ཀྱི་ངོ་མཚར་བའི་གནས་ཟིག་རེད་ཟེར་ན། རླབས་པོ་ཆེ་གི་སྐྱེས་བུ་ཟིག་རེད་ཟེར་ན། སྤྱིར་ཟེར་ན་ཁྲི་སྲོང་ལྟ་བུ་མངའ་ཐང་འདི་དུས་ལས་རྒྱ་ཆེ་ཡང་ཟེར་ན། སྤྱིར་ན་བོད་ཀྱི་བཙན་པོའི་རྒྱལ་རབས་ཀྱི་ནང་ནས་ཁྲི་སྲོང་ལྡེ་བཙན་འདྲ་ཟིག་ཡིན་ན་སྲོང་བཙན་སྒམ་པོའི་མངའ་ཐང་གི་རྒྱ་ཆེ་རེད་ད་ཟེར་ན། རེད་ད། གདུང་རྒྱུད་གོང་མ་རྣམས་ཀྱིས་དབང་བའི་ཆབ་སྲིད་ཆེན་པོ་སྔར་ཡོད་ཀྱི་སྟེང་དུ་དཔུང་སྟོབས་ལྷག་པ་དར་བ་ཙམ་ཡིན་ལ་ཟེར། མངའ་ཐང་ཆེ་ཆུང་གི་ཁྲི་སྲོང་ཆེ་གི་ད། རླབས་ཆེན་ཡིན་མིན་གི་སྲོང་བཙན་རླབས་ཆེ་གི་ཟེར། ཁྲི་སྲོང་མངའ་ཐང་ཆེ་གི་ད། ཁྲི་སྲོང་གི་དུས་གདུང་རྒྱུད་གོང་མ་རྣམས་ཀྱིས་དབང་བའི་ཆབ་སྲིད་དེ་མོ་རྒྱ་ཆེན་པོ་ཟིག་རྨང་གཞི་ཡོད་གི། དེའི་སྟེང་ནས་དཔུང་སྟོབས་ཡར་རྒྱས་ཡ་བཏང་བ་ཙམ་རེད་ཟེར། རྒྱལ་པོ་འདི་ནི་ཐོག་མར་ཡུལ་ཕྲན་འགའ་ཞིག་གི་བདག་པོ་ཙམ་དུ་བཞུགས་པ་ལས་ཡུན་ཐུང་ངུ་དེ་ཙམ་གྱི་རིང་ལ་ལེ་བར་ཁྲི་ཕྲག་དུ་མས་མཆེད་པའི་སའི་ཁྱོན་ལ་མངའ་མཛད་པའི་ཕྱིར་རོ་ཟེར་དུས། རྒྱལ་པོ་འདི་ད་དངོས་གནས་ལོ་རྒྱུས་ཀྱི་ཕྱིར་དྲན་རོ་གི་རླབས་པོ་ཆེ་ཟིག་རེད་ཟེར། ཐའེ་ཙུང་ནི་ཐང་གུར་གྱི་གོང་མའི་ཡ། ཐའེ་ཙུང་ནི་ཐང་གུར་གྱི་གོང་མའི་ཁྲོད་ན་སྟོབས་ཤུགས་ཀྱི་སྙན་གྲགས་ཅན་ཡིན་མོད་ཀྱི། དེ་ཡང་དོན་ལ་བོད་ཀྱི་དཔུང་གི་རྔམ་ཟིལ་མ་བཟོད་པའི་ཁར་ཟེར། ཐང་རྒྱལ་རབས་ཀྱི་ནང་ནས་ཡ་ཐང་ཐའེ་ཙུང་ལྟ་བུ་ཟེར་ན་ད་སྟོབས་ཤུགས་ཆེན་པོ་ཅན་ཟིག་རེད། རེད་དེ་དོན་དངོས་ཀྱི་ཐོག་བོད་ཀྱི་དཔུང་གི་རྔམ་ཟིལ་མ་བཟོད་པའི་ཁར། སྔར་སྲས་མོ་མུག་སྟེར་རིའི་ཁ་ཆེ་ཞེས་པ་ལ་བརྩིས་ཏེ་རེ་ཞིག་འཐབ་པའི་ཁུར་དུ་བྱས་ཤིང་། སྔོན་ན་སྲས་མོ་མུག་སྟེར་ཟེར་བཞག་ནོ་ད་དེའི་ཚིག་གི་ངོ་སྲུང་གི་ཆེད་དུ་དམག་ཟིག་རྒྱག་ཁ་ཡིས་ཟིག་ག་ཟེར་ན། བོད་དམག་ལ་ཉམས་ཉེས་པ་ཅུང་ཟད་བྱུང་བའི་མཇུག་ཏུ་ཀོང་ཇོ་ཡང་དེ་མ་ཐག་གནང་བ་ཡིན་ནོ་ཞེས་མཁས་པ་འགའ་ཞིག་གིས་ཟེར་ཏེ་ཤིན་ཏུ་བདེན་པར་འཁུམས་ཤིང་ཟེར། དེང་སང་གི་ལོ་རྒྱུས་བཤད་མཁན་འགའ་ཞིག་གིས་བོད་དམག་ཙི་གེ་ཟིག་ཕམ་རྒྱག་དུས་ད་ཙི་ག་སྲས་མོ་སྟེར་ནི་ཡིན་ཟེར་ན་ད། ཅིག་ཅིག་ཁུར་ཀ་དོ་དོ་ནས་ཀ་སྲས་མོ་སྟེར་རྒྱུ་ཡིན་ཟེར། དོན་ན་ད་བོད་ཀྱི་རྔམ་ཟིལ་མ་བཟོད་དང་འབྲི་ར་ཡི་རྒྱུ་ཞིག་གི་དགའ་བོ་གི་ཟེར་མཁས་པ་རྣམས་ཀྱིས་བཤད་པ་རྒྱག་གི་ད་ལྟ་བདེན་པ་རེད། ཤིན་ཏུ་བདེན་པར་འཁུམས་ཤིང་ཐའེ་ཙུང་ནས་བཟུང་རྗེ་མཁར་སྨུག་300ཙམ་བོད་ཀྱི་ལག་ཏུ་ཤོར་ཞེས་ཟེར་ཏོ། གཡོ་མེད་སྙིང་རྗེའི་དབང་ཕྱུག་སྤྱན་རས་གཟིགས། ཡིད་ཙམ་ཁྲོ་བའི་སྤྱན་གྱིས་སྡང་མིག་གི། སེང་ཕྲུག་སྡེ་ལྔའི་ཁྲི་ལ་འགྱིང་བ་ཡི། མཐུ་དང་རྣམ་ཀྱི་བུ་ཡང་འདར་རེ་བྱེད། ད་གཡོ་བ་མེད་པའི་སྙིང་རྗེ་གི་དབང་ཕྱུག་འཕགས་པ་སྤྱན་རས་གཟིགས་མིའི་རྣམ་པ་ཅན་དུ་བཟུང་ནས་ད་ཅུང་ཟད་ཁྲོ་བའི་སྡང་མིག་བསྟན་ཐེངས་གཅིག་གི་སྙན་ངག་རེད་ར། སྙན་ངག་རེད། འཕགས་པ་སྤྱན་རས་གཟིགས་སྤྱིར་བཏང་གཡོ་བ་མེད་པའི་སྙིང་རྗེ་དབང་ཕྱུག་རེད། དེ་མིའི་སྤྲུལ་བ་ཡིས་ལྡན་ནི་ད་མྱིག་གདོང་འབུར་ཐེངས་གཅིག་གི་སེང་ཕྲུག་སྡེ་ལྔའི་ཁྲི་ལ་འགྱིང་བ་ཡི་ཟེར། རྒྱ་གི་གོང་མའི་མཚོན་རྟགས་འབྲུག་ཡིན་ནི་རེད། གོང་མའི་གོན་པ་ཡིན་ན་ཐོག་འབྲུག་ཡོད་རྒྱུ་དེ་གོང་མའི་གི་ཁྱིམ་མིན་ན་འབྲུག་ཡོད་ས་གོན་ཆོག་ནི་མ་རེད། ད་གི་ཁྲི་ཡིན་ན་དང་གསེར་གི་འབྲུག་ལྔ་ཡོད་ས་ཡིན་གྱི་ར། ད་སེང་ཕྲུག་སྡེ་ལྔའི་ཁྲི་ལ་འགྱིང་བ་ཡི། མཐུ་དང་རྣམ་ཀྱི་བུ་ཡང་འདར་རེ་བྱེད་ཟེར། ཁོ་གནམ་གི་བུ་ཡིན་ཟེར་ང་རྒྱལ་གྱིས་བསྡད་འདུག་གི། ད་བོད་གི་བཙན་པོ་མྱིག་གདོང་ཡེ་ཐེངས་གཅིག་ཡག་གཅིག་འདར་མ་བཞག་མ་ཟེར་ཟེར་ནི་རེད། འདི་རྩོམ་རིག་གི་ཨུ་གི་ཆ་ཚིག་གི་ཟེར་ནི་རེད་ར། དེ་མོ་ཟིག་གི་ད་དེ་ཙམ་འཇོག་ད་གི་སང་ནུབ་གི་ཅིག་གི་ལོ་རྒྱུས་འདི་ཡོད་ནི་ཟིག་གི་ད་གི་ཕལ་ཆེར་ད་རྫོགས་མི་ཐུབ་གི་ར། ད་ཉུང་ཉུང་ཟིག་མེད་གི། ད་ཡང་ཅིག་ལོ་རྒྱུས་འདི་ཧ་ར་གི་ཅིག་གི་གཞུང་གི་སྐོར་ཟིག་ཡིན་ན་གཞུང་ཚན་རེ་རེ་གི་བརྗོད་བྱ་གཅིག་འདྲ་ཟིག་ནི་གཞུག་གི་དེ་ལྷ་ན་དོན་སོང་ན་ཆོག་ནི་འདྲ་ཟིག་གི། ད་འདི་ཡང་ལོ་རྒྱུས་དུ་དེ་རིགས་དོན་སོང་ན་ཅིག་མ་ནི་མ་ར་ཐར་ཆག་ཡེ་ཟིག་གི། ད་སང་ནུབ་ཅིག་སྔ་མ་མི་བ་གི། ད་ཕལ་ཆེར་བ་གི། ད་མང་སྲོང་གི་སྐབས་ནས་ཆེ་ཟིག་ཡོད་ནི་མ་རེད། དེབ་ཐེར་དཀར་པོ་ད་གི་སང་ནུབ་གི་ལོ་རྒྱུས་གི་ཅིག་གི་མཐའ་མཇུག་གི་སློབ་ཚན་ཡིན་ན་བསམ་གི། ད་གི་ཁར་ཉིན་འཆད་ཁྲིད་ཟིག་ཡིན་ན་ཟིག་ཁོང་རྣམ་པ་ཅིག་ཏག་གསུང་གོ་གི། ད་ང་འདི་རིང་བསམ་བློ་ཟིག་བཏང་ནི་ཡིན། ད་གི་ཅིག་གི་རྟོགས་བརྗོད་གི་སྐབས་ད་དེབ་ཐེར་དཀར་པོ་ད་ཀུན་པོའི་སྐབས་ད་ཤེས་བྱ་གི་ཐད་ནས་ད་ཅིག་ངི་ཤེས་ཚད་ཤོད་ཚད་པོ་ཁྱེད་རྣམ་པ་ཅག་ག་མང་ང་ཞུས་བཞག་ནི་རེད། ད་གི་ང་འདྲ་ཟིག་ཡིན་ན་འདི་ནས་ཐེངས་མ་མང་ང་ཅིག་སློབ་ཁྲིད་བྱེད་ག་ཞུས་བཞག་ནི་རེད། ད་གི་འཆད་ཁྲིད་གི་དགོས་གཙོ་བོ་ལྟ་ཚུལ་རེད། ལྟ་ཚུལ་གི་ཐད་ནས་ནི་ད་ང་ཅག་ག་རྒྱུས་ཡོད་སོང་ནི་གི་གི་ཅག་ག་ཅིག་ཁ་བཏང་ན་གློ་རིག་གི་འདུག་ཅེས་ཟེར། མྱིག་བཏང་ན་གར་སང་གི་ལྟོ་རིག་གི་འདུག་ཅེས་ཟེར་གི། ང་ཁ་བཏང་དུས་ནི་ཁོག་པའི་ནང་ཆེ་ཟིག་ཁར་དོ་ཕར་ཅིག་ཅིག་ཅག་གི་ཤེས་དོ་ནི་རེད། དེ་སོང་ཙང་གི་ད་འཆད་ཁྲིད་ད་དགོས་པ་ལྷག་པ་མེད་ག་བསམ་གི། གང་ཡིན་ཟེར་ན་འཆད་ཁྲིད་གཙོ་བོ་ལྟ་ཚུལ་རེད། ལྟ་ཚུལ་ནི་ད་ཁྱེད་ཅག་གིས་ངའི་ལྟ་ཚུལ་མ་ཤེས་དུས་སྤྱིར་བཏང་ལྟ་ཚུལ་ཤེས་ནས་བཟོ་ནི་མ། ད་ཐེངས་མ་མང་ཟིག་བཤད་ཀྱི་གོ། ད་གི་ཤེས་བྱ་གི་ཐད་ནས་ཁ་སང་རྟོགས་བརྗོད་གི་སྐབས་ད་དེབ་ཐེར་གི་སྐབས་ད་ཅིག་ཆེ་བོ་ཆུང་བོ་ཟིག་ཁྱེད་རྣམ་པ་ར་ཞུས་བཞག་ནི་རེད། ད་གི་ད་དམིགས་བསལ་གི་ཅིག་ཡར་ཡར་ཤེས་མར་ཤེས་ཁ་བརྡ་ཟིག་མ་ཡི་དགོས་ལྷག་པ་ཟིག་མེད་ནི་འདྲ་ཟིག་རེད། ཡང་ཅིག་དགོན་པ་གསར་བ་རེ་ཡིན་ན་ཁ་སང་འདི་སྔ་ན་ཡང་ཅིག་གཞན་པ་རེ་གི་ནང་ན་ཅིག་འཆད་ཁྲིད་ཁྲིད་ཆེ་ཟེར། ད་ཅིག་མྱི་ཆ་མེད་ཁྲིད་ཡང་ལྟ་ཚུལ་འདྲ་ཟིག་ཉན་ཚུལ་གི་མ། ད་ཁྱེད་རྣམ་པ་ནི་ད་ངའི་ལྟ་ཚུལ་ཧ་ལས་པ་རྒྱུས་ཡོད་ནི་རེད། ད་ལོ་མང་ང་ཡོང་ནི་ཅིག་བཤད་བཤད་ཆགས་ནི་རེད། དེ་སོང་སང་དགོང་གི་མཐའ་མཇུག་གི་སློབ་ཁྲིད་དེ་གི་ཅིག་དེབ་དཀར་ཁྲིད་ཆགས་ན། ད་གི་ད་འཆད་ཁྲིད་ཟེར་ན་ད་ཅིག་དེང་སང་གི་རིག་གནས་གི་གནས་བབ་གི་སྐོར་འདྲ་འདྲ་ཅིག་དགོན་སྡེའི་དོ་དམ་གི་སྐྱོང་ཐབས་ད་དེ་མོ་ཟེར་རུང་ད་མདོར་ན་ངའི་ལྟ་ཚུལ་ཆ་ཚང་བ་ཅིག་ཅིག་ཤེས་ནི་རེད་ར། ད་གི་ད་བསྐྱར་ཟློས་ཟིག་ཡིན་ན་དེ་དགོས་པ་ཆེན་པོ་ཟིག་མེད་ག་བསམ་གི། ད་དེ་ཡིན།